ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ད་གཞས་དེ་གི་ནང་དོན་ལ་ཆ་མཚོན་པ་ཡིན་ན་སྤྱིར་བཏང་ག་སོ་རང་ཚོའི་གཞས་དེའི་ནང་ལ་ཡ། དམིགས་བསལ་ཕོ་གསར་ཅིག་གིས་སོ་སོའི་དགའ་སའི་གི་གྲོགས་མོ་ཤོར་བ། གྲོགས་མོ་དེ་ཡང་དམིགས་བསལ་གྱི་ངོས་ནས་ད་དེ་ཅིག་རེ་བ་ཆེན་པོ་བཅང་ཡས་སོ་ད་བརྩེ་དུང་གཏིང་ཟབ་པོ་ཡོད་པ་དང་། ཨ་ནི་ག་རེ་ཟེར་དགོས་རེད། ད་ག་བ་གནས་སྟངས་ག་འདྲས་འཕྲད་པ་དེ་ལས་ཨ་ནི་སོ་སོ་བཞག་ནས་མ་འགྲོ་རོགས་ཞེས་ལབ་ཡ་ཤོར་བ་དེ་འདྲས་རེ་ཅིག་ད་བརྩེ་དུང་མཚོན་པའི་གི་གཞས་སོ་རེད། ཡིན་པ་ཡིན་ནའི་ད་ང་ཚོས་གཞས་ཀྱི་འགྲོ་སྟངས་སོ་དེ་དང་པོ་ཉིད་ལ་ཡ་ད་ཕོ་གསར་དེ་གཉིད་ལམ་བཏང་བ་ནང་བཞིན། ཨ་ནི་ག་རེ་ཟེར་དགོས་རེད། དང་པོ་གཉིད་ལམ་བཏང་བསྡད་པའི་ནང་ལ་ཡ་ཨ་ནི་ཁོ་རང་གི་ད་ལྟ་དགའ་སའི་གི་གྲོགས་མོ་ཤོར་བ། གྲོགས་མོ་དེ་ལ་ཡ་སོ་སོའི་ལྷ་མོ་ནང་བཞིན་བརྩིས་ནས་རེད་བ། ཨ་ནི་བྱས་ཙང་གཉིད་ལམ་ནང་ལ་ལྷ་མོ་མང་པོ་མཉམ་པོ་སླེབས་པའི་ནང་ནས་ཨ་ནི་དེ་འདྲས་ཀྱི་ལྷ་མོ་གཅིག་དེ་ད་སོ་སོའི་དགའ་སའི་གི་ག་རེ་ཟེར་དགོས་རེད། གྲོགས་མོ་དེ་ཡིན་པས་ལ་ཡ་ངོས་འཛིན་རོགས་བྱས། ཨ་ནི་དེ་འདྲས་ཀྱི་ད་རྨི་ལམ་ནང་ཁུལ་ལ་ཡ་བྲོས་པའི་རྣམ་པ་སོ་ཞེས་དང་། ང་གཉིས་ཡིན་དོ་མ་ན་སེམས་ཀྱི་གཏིང་ལ་ཡོད་ན་སྤྱན་གྱིས་གཟིགས་རོགས་གནང་ད་ཨ་མའི་བུ་མོ་ལ། ད་སྤྱིར་བཏང་འདི་འདྲས་རེད་ཤག་ང་ཚོ་གཞས་པ་ཡིན་པའི་དུས་ཙམ་པ་ལ་ཡ་ད་གཞས་པ་ཡིན་ནའི་རེད། སྒྱུ་རྩལ་བ་ཡིན་པ་ཡིན་ནའི་རེད། ནམ་རྒྱུན་ང་ཚོ་དབྱིན་ཇིའི་ནང་ཁུལ་ལ་ཡ་སྒྱུ་རྩལ་ལབ་དུས་འགྲེལ་བཤད་རྒྱབ་ཡོང་དུས་ཙམ་པ་ལ། Art isn't an imitation ཟེར་གྱི་ཡོད་རེད་བ། བྱས་ཙང་དེ་ནང་བཞིན་དང་པོ་མིག་དཔེ་ལྟ་ས་ཅིག་ཡོད་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་འདུག་ཨ་ནི་ད་དམིགས་བསལ་གྱི་ད་ལྟ་གཞས་ནང་ལ་ཆ་མཚོན་པ་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལ་ཡ་གཞས་པ་མང་པོ་ཡོད་རེད། བོད་ནང་གཞས་པ་མང་པོ་ཡོད་རེད། ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ལས་གཞས་དེ་འདྲས་ཀྱི་མིག་དཔེ་ལྟ་སའི་གཞས་དེ་འདྲས་མང་པོ་ཡོང་གི་འདུག་ད་སྤྱིར་བཏང་ང་ཚོས་གཞས་བཟོས་པའི་སྐབས་སུ་གཞས་ཉན་པའི་སྐབས་སུ་དང་པོ་ཉིད་ལ་ང་ཚོ་ཚང་མ་ཉན་སྟངས་མ་འདྲ་མང་པོ་ཞིག་འདུག་ད་རྒྱ་བོད་ལ་ཆ་མཚོན་པ་ཡིན་ན་མང་ཆེ་བ་བོད་གཞས་ཉན་གྱི་ཡོད་རེད། ད་ག་ནང་བཞིན་རྒྱ་གཞས་ཉན་གྱི་ཡོད་རེད། རེ་ཟུང་གིས་དབྱིན་ཇི་གཞས་ཉན་གྱི་ཡོད་རེད། ད་དེ་ཚོ་རུ་ཆ་མཚོན་པ་ཡིན་ན་བོད་ནང་ཁུལ་གྱི་མིའི་གི་རྒྱུན་ལྡན་གཞས་ཉན་བསྡད་ཡ་དེ་རེད། ད་བཙན་བྱོལ་ནང་རུ་ཆ་མཚོན་པ་ཡིན་ན་ང་ཚོས་ག་རེ་ཟེར་དགོས་རེད། བོད་གཞས་ཉན་གྱི་ཡོད་རེད། རྒྱ་གར་གཞས། དབྱིན་ཇི་གཞས། བལ་པོའི་གཞས། འབྲུག་པ་གཞས། ལ་དྭགས་གཞས། གཞས་མང་པོ་ཞིག་ཉན་གྱི་ཡོད་རེད་བ། བྱས་ཙང་གཞས་ག་ཚད་ཉན་པ་ཡིན་ནའི་གཞས་འདི་གི་ག་རེ་ཟེར་དགོས་རེད། ག་ཚད་ཉན་པ་འདི་གི་ཤུགས་རྐྱེན་ཅིག་སོ་སོར་སླེབས་ཀྱི་ཡོད་རེད། བྱས་ཙང་ང་ཚོས་གཞས་བཏོན་པའི་སྐབས་སུ་ང་ཚོའི་གི་གཞས་ཀྱི་ག་རེ་ཟེར་དགོས་རེད། བྲོ་བ་ཟེར་ནའི་དབྱངས་ཡིན་ནའི་རེད། ག་ཅི་དང་མ་འདྲ་བྱུང་གི་འདུག་ཨ་ནི་ག་རེ་ཟེར་དགོས་རེད། ད་ད་ལྟའི་ངའི་གཞས་ལྷ་མོ་ལྷ་མོ་ཟེར་དེ་ཡིན་པ་ཡིན་ན་དུམ་ཚན་དང་པོ་དེ་ག་རེ་ཟེར་དགོས་རེད། ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ་ཚ་གི་ཚི་གི་དེ་འདྲ་ཞིག་མ་གནང་ཟེར་དེ་ག་རེ་ཟེར་དགོས་རེད། ནམ་རྒྱུན་ང་ཚོ་དབུས་ཁུལ་གྱི་ག་རེ་ཟེར་དགོས་རེད། དེ་ཅི་རེད། དམངས་ཁྲོད་ཀྱི་དབྱངས་ཅིག་རེད། ད་ཕལ་ཆེར་དེང་སང་ཙི་ཙི་དང་ཞི་མི་གི་ད་ལྟ་ག་རེ་ཟེར་དགོས་རེད། ང་ཚོ་འགུལ་སྐྱོད་ཀྱི་ལྟད་མོ་ཞིག་འདུག་བ། དེ་འདྲས་གཟིགས་མཁན་ཡོད་པ་ཡིན་ན་ཁོང་རྣམ་པ་ཚོ་ཕལ་ཆེར་མཁྱེན་གྱི་ཡོད་དྲན་གྱི་འདུག་དེ་མ་ཡིན་པ་གཞན་དག་མཁྱེན་མདོག་ཁ་པོ་མ་རེད། བྱས་ཙང་འོ་དེ་ནས་ངས་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཐང་འདི་དཔེ་བླངས། འདིའི་འོག་མ་འདི་གི་དུམ་ཚན་བཞི་ཡོད་པའི་ནང་ནས་གསུམ་འདི་གི་ཚང་མ་ཡང་འདི་ལ་ཡང་སོ་སོའི་གི་དབྱངས་དེ་དང་མཐུན་པའི་ཐོག་ནས་ཡང་ཅིག་གསར་པ་འདི་འདྲས་བཟོས་འདི་འདྲས་བཏང་རྒྱུ་ཞིག་རེད། བྱས་ཙང་ཕྱོགས་ག་ཅི་ནས་ལྟ་ཡོང་པ་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། སྒོར་གཞས་ཡིན་ནའི་རེད། གཞས་ག་འདྲས་ཡིན་པ་ཡིན་ནའི་འདི་ལ་ཡང་དམངས་ཁྲོད་ཀྱི་ཞག་རྩི་ཏོག་ཙམ་ཡོད་པ་ཡིན་ན་མང་ཚོགས་ཀྱི་ཨམ་ཅོག་ལ་འཇུག་བདེ་ཡོང་ཡ། གཉིས་པ་དེ་ལ་ཡང་ག་རེ་ཟེར་དགོས་རེད། གཞས་པ་སོ་སོའི་ངོས་ནས་འདི་ལ་ཡ་ཅིག་རྣམ་པ་གསར་པ་བཏོན་ནས་ཨ་ནི་ཅིག་གཞས་བཟོས་པ་ཡིན་ན་ཡང་གཞས་འདི་ལ་ཡ་ནས་ད་དེང་སང་གི་བསམ་བློ་ཡོད་རྒྱུ་ཟེར་རོ། ཡང་དམངས་ཁྲོད་ཀྱི་བྲོ་བ་ཡོད་རྒྱུ་ཟེར་རོ། གནའ་དེང་ཟུང་འབྲེལ་ཟེར་རོ་བྱ་ཡ་གི་དེ་འདྲས་ཀྱི་ཡང་ཅིག་ངས་གནད་འགག་ཞིག་མཐོང་གི་འདུག་བྱས་ཙང་དེ་འདྲས་རུ་ང་ཚོ་ད་དུང་ག་རེ་ཟེར་ཡུལ་ལུང་སོ་སོ་གི་གཞས་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་གཞས་དེ་ཚོ་ཚང་མ་ལ་ཡ་དེ་འདྲས་རུ་ཏོག་ཙམ་བྱེད་ཐུབ་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་རེད། ང་ཚོའི་གི་གཞས་དབྱངས་རྙིང་པ་ཚོ་མར་ཉམས་པ་འདི་གའི་ཆ་ཚང་སླར་གསོ་ཡ་དང་འདི་ལ་ཡ་ཅིག་ཡང་སྒྱུ་རྩལ་གྱི་རྣམ་པ་གསར་པ་ཤར་གྱི་ཡོད་པའི་རེ་བ་རུ་བྱེད་ཀྱི་ཡོད། ང་ཡི་ལག་པ་ལུས་ནས་མ་འགྲོ་རོགས། སྤྱིར་བཏང་ད་ལྟ་བར་དུ་ད་ངས་གཞས་བཏང་ཡ་དེ་2019ནས་འགོ་བཙུགས་རེད། ཨ་ནི་གཞས་ཁྱོན་བསྡོམས་པས་13ལྷག་ཙམ་བཏང་ཤག་གཞས་དང་པོ་དེ་ང་ཚོས་གྲོགས་པོ་ཟེར་ཞིག་བཏང་བ་རེད། ད་གྲོགས་པོ་ཟེར་དེ་སྔོན་མ་ང་ཚོས་སྤྱིར་བཏང་ང་ཚོ་བོད་ནས་ཚུར་སླེབས་ཚར་བའི་རྗེས་ལ་ཡ་ད་ང་ཚོ་རུ་ཆ་མཚོན་པ་ཡིན་ན་རྒྱ་གར་ལ་ཕ་མ་ཡོད་མ་རེད། སྤུན་ཀྱག་ཡོད་མ་རེད། ད་སོ་སོ་ཡོད་པ་དེ་ཆུང་ཆུང་སྒང་ནས་མཉམ་པོ་གཤིབ་བསྡད་པའི་གྲོགས་པོ་ཚོ་རེད། བྱས་ཙང་ཨ་ནི་གྲོགས་པོ་དེ་ཚོ་ད་སོ་སོའི་མི་ཚེའི་ནང་ལ་ཡ་ག་ཚོད་གལ་ཆེན་པོ་ཡིན་པའི་གི་མཚོན་དོན་བཟོ་འདྲ་ཞིག་རེད། ཡང་དེ་ཚོ་གཞས་དེ་ཚོའི་ནང་ལ་ཆ་མཚོན་པ་ཡིན་ན་དམིགས་བསལ་ང་ཚོས་ད་བོད་ནས་དང་པོ་སླེབས་པ་ནས་བྱས་ཕྱིས་སུ་ཆེན་པོ་ཆགས་ཚར་བའི་རྗེས་ལ་ཡ་ང་ཚོའི་གནས་སྟངས་དེ་ག་འདྲས་ཆགས་ཡོད་མེད་བཟོ་འདྲ་ཞིག་སྟོན་ཡའི་འབད་བརྩོན་བྱས་ཡོད་རེད། ཡང་དེ་མ་ཡིན་པའི་ད་ལྟ་ང་ཚོས་ད་གཞས་སྤྱིར་བཏང་མང་པོ་བཏོན་ཡོད་རེད། སྐྱབས་མགོན་རིན་པོ་ཆེར་བསྟོད་པ་དེ་འདྲས་ཡོད་རེད། དེ་མ་ཡིན་པའི་ད་ལྟ་ཡང་དེང་སང་ད་ཏོག་ཙམ་མི་མང་པོས་དགའ་མོས་བྱས་གཞས་འདྲ་ཆ་མཚོན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། རེ་སྨོན་བཟང་པོ་ཟེར་ད་ལྟ་ང་ཚོ་ད་ཡང་དེའི་གཞས་འདྲ་ཡིན་ནའི་ད་ང་ཚོ་ཚང་མ་ བཙན་བྱོལ་ཚུར་སླེབས་ཡོང་དུས་ཙམ་པ་ལ་ཡ་ཨ་ནི་ག་སོ་སླར་ཡང་བོད་ལ་ཕར་ལོག་ནས་ཕར་ཨ་ནི་ཅིག་འཚོ་བ་ཕར་སྐྱེལ་ཡག་གི་རེ་བ་དེ་འདྲས་བཅོལ་བའི་གཞས་དེ་འདྲས་རེད། དེ་ནང་ལ་ཡ་ད་གཙོ་བོ་སྤྱིར་བཏང་ང་ཚོ་ཨིན་ཇི་ནང་མ་སོང་ནས་གཞས་མེ་ཤ་ཨབ་བཟོ་མཉམ་བསྲེས་བཟོ་རེད། སྤྱིར་བཏང་གཞས་དེ་ཚོ་རེ་ཆ་མཚོན་ན་ལོ་རབས་80་དང་90འི་ནང་ཁུལ་ལ་ཡ་བོད་པའི་གི་གཞས་པ་གྲགས་ཅན་ཚོས་བཏང་པའི་གླུ་གཞས་དེ་ང་ཚོས་ཡང་བསྐྱར་བསྐྱར་ལེན་བྱས་པའི་གླུ་གཞས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ཉེ་ཆར་ད་ལྟའི་གཞས་དེ་སྔོན་ལ་ཡ་གཞས་བཏོན་པ་རེད། བཀྲ་ཤིས་ཉི་མ་ཟེར་ཞོ་རེད། བཀྲ་ཤིས་ཉི་མ་ཡང་མང་ཚོགས་མང་པོས་དགའ་པོ་གནང་གི་འདུག་འདི་འདྲ་ཆ་མཚོན་པ་ཡིན་ན་ཡང་གཞས་ཚིག་འདི་ན་སྤྱིར་བཏང་རྩ་བའི་བླ་མའི་སྐུ་ཚེ་བརྟན་ཡ་རེད། ཨ་ནི་ག་སོ་རེད། དྲིན་ཆེན་ཕ་མ་ག་སོ་རེད། སྐུ་ག་སོ་རེད། འཕྲོད་བསྟེན་དང་ཕྱོགས་གང་ཅིའི་ཐོག་ནས་ཡག་པོ་ཡོང་ཡ་རེད། དེ་མ་ཡིན་པའི་ཡང་ཅིག་ག་སོ་རེད། གཞིས་བྱེས་ལྷན་དུ་འཛོམས་ཡག་གི་ཚིག་དེ་འདྲས་བཅུག་པའི་གཞས་ཅིག་རེད། ད་དེ་ནས་ང་ཚོས་ཡང་གཞས་གཞན་པ་འདྲ་ཆ་མཚོན་པ་ཡིན་ན་ཨ་ནི་ག་སོ་རེད། ལོ་གསར་ཟེར་འདི་གཞས་བཏོན་པ་ཡང་གཞས་དེ་ཚོ་རུ་ཆ་མཚོན་པ་ཡིན་ན་ཡང་ཅིག་དེང་སང་གི་གཞས་བཟོ་འདྲ་བྱས་ཡང་ལོ་གཞོན་པ་མང་པོས་དགའ་པོ་བྱེད་ཀྱི་འདུག་བྱས་ཙང་གཞས་འདི་འདྲའི་འདྲ་ད་ཁྱོན་བསྡོམས་པས་13་བཏོན་ཡོད་རེད། ད་ལན་ད་ལྷ་མོ་འདི་ཕལ་ཆེར་13པ་དེ་ཡིན་པ་ཡོད། ད་ད་ལྟ་ངའི་གཞས་ལྷ་མོ་ལྷ་མོ་ཟེར་དེ་ལ་ཡ་ད་སྒྱུ་རྩལ་གྱི་ཁྱད་ཆོས་ནས་འདྲ་ག་སོ་རེད། ད་མང་ཚོགས་ཀྱིས་ཉན་པའི་སྐབས་སུ་ག་སོ་རེད། སྤྲོ་སྣང་ག་འདྲས་ཅིག་སྤྲད་ཐུབ་ཡ་གི་ཁྱད་ཆོས་ག་རེ་ལབ་པ་ཡིན་ན་ད་འདི་ཧམ་པ་ཚ་པོ་རེ་ཆགས་འདུག་ཡིན་ནའི་ལས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། གཙོ་བོ་དེ་ལ་ཡ་གནད་འགག་གཅིག་འདི་ཡོད་རེད། གཞས་དེ་ལ་ཡ་དམངས་ཁྲོད་ཀྱི་དབྱངས་ཀྱི་ཞག་རྩི་དེ་ཡོད་རེད། གཉིས་པ་དེ་ལ་ཡ་ད་ལྟ་ང་ཚོས་གཞས་ཚིག་རུ་ཆ་མཚོན་པ་ཡིན་ན་ཡང་ཨ་ནི་ག་སོ་རེད། མི་ཚང་མའི་བློ་ལ་ཡ་འཇགས་བདེ་པོ་ཡོང་ཡ་ཆེ་འདི་གཙོ་དོན་བྱས་ཡོད་རེད། དཔེར་ན་ཆ་མཚོན་པ་ཡིན་ན་ང་ཚོའི་གཞས་རྗེས་མ་དེ་ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ་ཡ་རྨ་བྱ་ནང་བཞིན་ཨ་ནི་གར་འཁྲབ་མ་གནང་། ཨ་ནི་ཁྱེད་རང་ལ་ཡ་གལ་སྲིད་མི་གཞན་པ་གི་ཨ་ནི་སེམས་ཤོར་བ་ཡིན་ན་ངའི་སྙིང་འགས་ས་རེད་ཟེར་ཡ་བཟོ་འདྲ། ད་ཅིག་ག་སོ་རེད། ཨམ་ཅོག་ལ་ཉན་པའི་སྐབས་སུ་ལམ་སང་ཨམ་ཅོག་ལ་འཇུག་བདེ་པོ་ཡོང་ཡ་བཟོ་འདྲ་དེ་འདྲས་ཡོད་རེད། དུམ་ཚན་བཞི་ཡོད་པའི་ནང་ནས་ད་དཀྱིལ་མ་དཀྱིལ་མ་ལ་ཡ་ང་ཚོས་ཨིན་ཇི་ནང་ལ་ཡིན་པ་ཡིན་ན་ང་ཚོ་དང་པོ་ཉིད་ལ་ཡ་ཨིན་ཊོ་རོ་ཟེར་གྱི་རེད། དེ་རྗེས་ཁོ་ར་སི་ཡོད་རེད། པི་རི་ཁོ་ར་སི་ཡོད་རེད། དེ་འདྲས་མང་པོ་རེ་ཅིག་ཡང་ཅིག་ང་ཚོས་དུམ་ཚན་བརྒྱབ་ཡ་རེ་བཟོ་འདྲ་འབད་བརྩོན་བྱས་ཡོད་རེད། དེའི་ནང་ལ་ཡ་གཙོ་བོ་ད་བོད་པའི་གི་སྲོལ་རྒྱུན་གྱི་སྒྲ་སྙན་དང་གླིང་བུའི་བཟོ་འདྲ་དང་དེ་འདྲས་ཀྱི་ཚན་པ་འགའ་ཤས་བྱས། འདི་གང་དེ་དེང་དུས་ཀྱི་ད་ཡང་ཅིག་རྡོག་སྒྲ་དང་དེ་འདྲས་ཡོད་པའི་བཟོ་འདྲ་རྣམ་པ་བྱས་ནས་ཡང་ཅིག་ཨམ་ཅོག་ཉན་པའི་སྐབས་སུ་སྙན་པོ་རེ་ཚོར་གྱི་འདུག་ཁ་སང་ང་ཚོ་གཞས་བཏང་པའི་སྐབས་སུ་ཡིན་པ་ཡིན་ནའི་ལས་ཡང་མི་དེ་ཚོ་གིས་གཞས་འོར་མང་པོ་མ་ཤེས་པ་ཡིན་ནའི་ལས་གང་ལྷ་མོ་ལྷ་མོ་བཏང་ཡོང་དུས་ཙམ་པ་ལས་ཚང་མས་བཏང་ཡ་ཡོད་བསྡད་པའི་བཟོ་འདྲ་ཞིག་བྱས་ཙང་དེ་ཚོ་རུ་ཆ་མཚོན་པ་ཡིན་ན་ད་ཅིག་གཞས་ཀྱི་ཚིག་དང་དབྱངས་ལ་ཡ་མ་ལྟོས་པའི་ཡང་མང་ཚོགས་ཚང་མས་མཉམ་ལེན་བྱེད་ཐུབ་ཡ་བཟོ་འདྲ་ཞིག་དེ་འདྲས་རུ་ཅིག་གི་ཁྱད་ཆོས་མང་ཁྱད་ཆོས་ལྡན་པའི་བཟོ་འདྲ་ཚོར་གྱི་འདུག་མི་ཚེ་འདི་ལ་སྐྱིད་པོ་བྱུང་ན། མི་ཚེ་འདི་ལ་སྡུག་པོ་བྱུང་ན། བུ་ཆུང་ང་ཡི་ལག་པ་གློད་ནས་མ་འགྲོ་རོགས། ང་ཚོ་བཙན་བྱོལ་ནང་ལ་ཡ་ད་སྤྱིར་བཏང་གླུ་གཞས་ག་འདྲས་བཏོན་པ་ཡིན་ནའི་ལས་ད་ཁྱབ་ཁོངས་བསམ་སྟངས་ཡིན་པ་ཡིན་ན་མདོ་དབུས་ཁམས་གསུམ་ན་ཚུད་འགྲོ་གི་རེད་བ། ཡིན་པ་ཡིན་ནའི་ལས་ཁམས་ནང་ཁུལ་ཡིན་པ་ཡིན་ན་ནང་གསེས་དཔེ་མང་པོ་རེད། དབུས་ནང་ཁུལ་ཡིན་ན་ནང་གསེས་དཔེ་མང་པོ་རེད་བ། ལུང་པ་ཞེ་དྲག་མང་པོ་རེད་བ། བྱས་ཙང་ད་ལན་གྱི་ད་ལྟ་ད་ལྷ་མོ་ལྷ་མོ་ཟེར་ནང་ཁུལ་ལ་ཡ་ང་ཚོའི་ད་སྒྲོལ་མ་གཙོ་བོ་དེ་དབྱངས་སྒྲོན་ལགས་རེད། དབྱངས་སྒྲོན་ལགས་ཀྱིས་ད་ལྟ་གོན་པའི་གོན་ཆས་འདྲ་ཆ་ཚང་རྒྱ་རོང་གི་ཆས་ཆགས་བསྡད་ཡོད་རེད། ད་མི་མང་པོ་ཅིག་གིས་བཙན་བྱོལ་ནང་ལ་ཡ་ད་འཚར་ལོངས་བྱུང་། ཨ་ནི་སྤྱིར་བཏང་ཡང་ཅིག་དུས་ཚོད་སྒང་ལ་ཡ་གོ་རྟོགས་མེད་མཁན་ཚོས་འདི་ག་རེ་ག་རེ་ཁ་སང་མཆན་འདི་འདྲས་བྲིས་ཤག་ངས་ད་ལྟ་གི་དམིགས་བསལ་གྱི་ལན་བརྒྱབ་མེད། ད་ལན་ཁྱེད་རང་ཚོས་དྲི་བ་བཀོད་གནང་བ་འདི་དངོས་གནས་ཡག་པོ་རེད་ཤག་བྱས་ཙང་འདི་རྒྱ་རོང་གི་ཆས་ཆགས་བསྡད་ཡོད་རེད། དེ་རྣམས་མ་ཡིན་པའི་ད་ང་ཚོས་སྤྱིར་བཏང་མ་འོངས་པ་ཡིན་པ་ཡིན་ན་ཡ་གཞས་ཀྱི་ལམ་ནས་རེད། ད་ལྟ་ག་སོ་རེད། དེང་སང་ང་ཚོ་ཡུ་ཊུབ་དང་དེ་འདྲའི་ནང་ཁུལ་ལ་ཡ་བརྙན་བཟོ་མཁན་མང་པོ་ཞེ་པོ་འདུག་སོ་སོའི་ལུང་པ་སོ་སོའི་གི་ག་སོ་རེད། ཆས་གོས་དང་དེ་ཚོ་ངོ་སྤྲོད་བཟོ་དང་ཡང་དེ་འདྲས་དེ་གནང་ཐུབ་པ་ཡིན་ན་ཡང་ཅིག་ག་སོ་རེད། གཞོན་སྐྱེས་ཚོ་ལ་ཡ་ག་སོ་རེད། གཞི་རྩའི་ཆ་ནས་བོད་པའི་གི་ཆས་གོས་ཀྱི་རྣམ་པ་དེ་ཚོ་ག་སོ་གསར་པ་བཟོ་རོགས་ཅིག་ཧ་གོ་ཡ་བཟོ་རོགས་དང་དེ་འདྲས་ཀྱི་ཕལ་ཆེར་ཁེ་ཕན་ཡོང་གི་རེད་རེ་བ་བྱེད་ཀྱི་ཡོད། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ་ཚ་གི་ཚི་གི་དེ་འདྲ་ཞིག་མ་གནང་། ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ་ཚ་གི་ཚི་གི་དེ་འདྲ་ཞིག་མ་གནང་། གལ་སྲིད་ཁྱེད་ཀྱི་ཐུགས་ལ་གང་བསམ་པ་དེ་བུ་ཆུང་བདག་ལ་གསུང་རོགས་གནང་ཟེར་ན་ཟེར་ན། འོ་དེ་འདྲའི་འདྲ་ལ། ནའོ་ཡ་ཐུགས་རྗེ་ཆེ། མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ། ཚིག་གི་ཚིག་གི་དེ་འདྲ་ཞིག་མ་གནང་། ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ། ཚིག་གི་ཚིག་གི་དེ་འདྲ་ཞིག་མ་གནང་། གལ་སྲིད་ཁྱེད་ཀྱི་ཐུགས་ལ་གང་བསམ་པ་དེ། བུ་ཆུང་བདག་ལ་གསུང་རོགས་གནང་། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། མི་ཚོགས་མང་པོའི་དཀྱིལ་ལ་ང་གཉིས་ཡིན་དོ་མ་ན། སེམས་ཀྱི་གཏིང་ལ་ཡོད་ན་སྤྱན་གྱིས་གཟིགས་རོགས་གནང་དང་། མི་ཚོགས་མང་པོའི་དཀྱིལ་ལ་ང་གཉིས་ཡིན་དོ་མ་ན། སེམས་ཀྱི་གཏིང་ལ་ཡོད་ན་སྤྱན་གྱིས་གཟིགས་རོགས་གནང་དང་། ཨ་མའི་བུ་མོ་ལྷ་མོ། ཨ་མའི་བུ་མོ་ལྷ་མོ། མི་ཚེ་འདི་ལ་སྐྱིད་པོ་བྱུང་ན། མི་ཚེ་འདི་ལ་སྡུག་པོ་བྱུང་ན། བུ་ཆུང་ང་ཡི་ལག་པ་གློད་ནས་མ་འགྲོ་རོགས། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ། རྨ་བྱ་ནང་བཞིན་ཉམས་སྟོན་པ་མ་གནང་། ཁྱེད་རང་མི་ཚོགས་མང་པོའི་དཀྱིལ་ལ། རྨ་བྱ་ནང་བཞིན་ཉམས་སྟོན་པ་མ་གནང་། གལ་སྲིད་གཞན་གྱིས་ཁྱེད་ལ་སེམས་ཤོར་ན། བུ་ཆུང་ང་ཡི་སྙིང་གེ་ས་རེད་ཟེར་ན། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། ལྷ་མོ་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 ང་ཡི་སེམས་ཀྱི་ལྷ་མོ། ལྷ་མོ་ལྷ་མོ་ང་ཡི་ཡིད་འཕྲོག་ལྷ་མོ། མི་ཚོགས་མང་པོའི་དཀྱིལ་ལ་ཁེར་རྐྱང་ཡིན་དོ་མ་ན། སེམས་ཀྱི་གཏིང་ལ་ཡོད་ན་ང་དང་མཉམ་དུ་འཁྲབ་ཤོག་མི་ཚོགས་མང་པོའི་དཀྱིལ་ལ་ཁེར་རྐྱང་ཡིན་དོ་མ་ན། སེམས་ཀྱི་གཏིང་ལ་ཡོད་ན་ང་དང་མཉམ་དུ་འཁྲབ་ཤོག་ཨ་མའི་བུ་མོ་ལྷ་མོ། ཨ་མའི་བུ་མོ་ལྷ་མོ། མི་ཚེ་འདི་ལ་སྐྱིད་པོ་བྱུང་ན། མི་ཚེ་འདི་ལ་སྡུག་པོ་བྱུང་ན། བུ་ཆུང་ང་ཡི་ལག་པ་གློད་ནས་མ་འགྲོ་རོགས། ཨ་མའི་བུ་མོ་ལྷ་མོ། ཨ་མའི་བུ་མོ་ལྷ་མོ། མི་ཚེ་འདི་ལ་སྐྱིད་པོ་བྱུང་ན། མི་ཚེ་འདི་ལ་སྡུག་པོ་བྱུང་ན། བུ་ཆུང་ང་ཡི་ལག་པ་གློད་ནས་མ་འགྲོ་རོགས། མ་འགྲོ་རོགས། མ་འགྲོ་རོགས། བུ་ཆུང་ང་ཡི་ལག་པ་གློད་ནས་མ་འགྲོ་རོགས།